འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། དང་པོ་ད་དེང་སང་ང་གཉིས་ཀ་གུང་སེང་རེད་བ། ཨ་ནི་དང་པོ་དེ་ག་སུ་ག་གཉིས་ནང་བསྡད་བསྡད་པ། སྒེའུ་ཁུང་འདི་རྒྱབ་ར་ནག་པོ་འགྲོ་མཐོང་གི། སྒེའུ་ཁུང་འདི་རྒྱབ་ན་ཡག་ག་ཞིག་རེད། ཨ་ནི་དང་པོ་ང་ཉི་མ་གཉིས་ཀ་ནང་ལྷོད་ལྷོད་བསྡད་ཡིན་པ། ཁ་ཅིག་ལབ་ན་ཁྱེད་ཉིན་མོ་ང་ཚོ་གངས་ཤུད་བཏང་ག་འགྲོ་བྱས་ར་ཡོད་ཡོད་ཐང་ཆད་ཤོག་ཨ་ནི་ད་ཨ་ནི་ཁྱེད་ཉིན་མོ་མ་རེད་འདི་ངན་འདི་ལ། ཨ་ནི་ཁ་ཚིག་ང་ཚོ་ཁ་ས་ནིའུ་ཡར་གི་ནའིཊ་འགྲོ་ཡིན་པ། སྐྱིད་པོ་བྱུང་སོང་། དང་པོ་ནའིཊ་གཅིག་ལ་འགྲོ་ཡིན་པ། ད་ལྟ་ཨིགས་བཀྲ་ཤིས་ག་ཅིག་ཨོར་ག་ནའིཛ་བྱེད་རྒྱུ་དེ་ལ་འགྲོ་ཡིན་པ། འོ་དེ་ལ་ང་རང་དཔེར་ན་ཅིག་ང་འདྲ་བོ་ཡིན་ན་ཨེ་འདྲ་ཡིན་རོ། ང་རང་སྐྱིད་པོ་བཏང་མཁན་དེ་ང་མི་ག་ཚོད་འདུག་མི་མང་པོ་འདུག་མི་འདུག་ཨེ་འདྲ་ང་ལྟ་ཡ་དགའ་བོ་མེད་ཡོ། ང་རང་རེད་ད་ཡ་མི་གཞན་པ་མི་གཞན་པ་ར་སོ་སོ་སོ་ར་མ་རེད། ང་འདྲ་བོ་ཡིན་ན་ང་སོ་སོ་མིའུ་ཛིག་ཡག་པོ་ཡོད། ཨ་ནི་ཨེ་འདྲ་ཡོད་ན་འགྲིག་ཤག་ང་སྐྱིད་པོ་བཏང་ཐུབ་འདུག་ཡོ། ཡང་ཁ་ཤས་ལ་ཡང་མི་མང་ང་མང་ང་ཡོད་ན་སྐྱིད་པ་འདུག་འདུག་ལས་རོ་ཞིག་འདུག་ཨ། ཏིས་ད་ཁྱད་པར་ད་ཡོད་ར། ཡིན་ནའི་ཡོད་ཡོད་ཨེ་འདྲ་ང་ལ་ད་ཡོད་ཡོད་ཨེ་འདྲ་ཨེ་ཕེག་ཨེ་འདྲ་ཆགས་མི་འདུག་ཡོ། སོ་སོ་མིའུ་ཛིག་ཡག་པོ་བཏང་། ཌི་ཇེ་གི་མིའུ་ཛིག་ཡག་པོ་བཏང་ན་འགྲིག་ཤག་ཡོ། ཨ་ནི་ཡ་ཨ་ནི་འདི་རྗེས་ལ་ང་ཚོ་རོགས་པ་ཚོ་ད་ཡོད་ཉོབ་ཤག་ཨ་ནི་ཕ་ཆོས་དེར་འགྲོ་དགོས་ལ་ཟེར། ང་ཚོ་ཕ་ཆོས་དེར་འགྲོ་ཡི་ར། ཡ་ཕ་ཆོས་དེར་ད་བབ་རི་ཏག་ཏག་རེད་ཤག་གི་ཕུལ་རེད་ཤག་ང་ཚོ་ཡར་འགྲོ་དུས་ནང་ལོགས་ཕུལ་ཏག་ཏག་རེད་ཤག་ཨ་ནི་ཕ་ཆོས་ཚོ་གི་ཁ་ལོ་རེད། ལོ་ཆུང་ཆུང་འདྲ་བོ་མང་པོ་འདུག་ར། ཡག་པོ་འདུག་ཚང་མ་མིག་སི་ཤག་ཨ་ནི་གཞས་ཟིང་ཐུང་བཏང་དེ་ཤག་སོ་ཡ། སྐྱིད་པོ་བྱུང་སོང་ད། ད་རྗེས། ཚུར་ཕྱོགས་དེ་ལ་ཆུ་ཚོད་3་དང་ཕྱེད་ཀ་ཙམ་འདྲ་བོ་བསྡད་ན། 3་པ་ཙམ་བསྡད་ན་ཨེ་འགྲོ་ཞིག་བསྡད་ན་ཕ་ཆོས་དེར་སླེབས་ཡིན་པ། ཁ་ཅིག་ལ་རོགས་པ་ཚང་མ་ཕར་འགྲོ་འདོད་བྱེད་འདུག་ཨ་ནི་འདོད་པ་བྱེད་འདུག་དེ་ཕྱིན་ནས་ཡ། ང་རང་ཡི་སྤྲོ་འཆམ་ཡིན་པ་མཉམ་དུ་ལ། ཡིན་ན་སྐྱིད་པོ་བྱུང་སོང་། ཕར་འགྲོ་ནི་བ་ཨ་ནི་ཞེ་དྲག་ཕྱི་ལོགས་ལ་ཨོ་སི་དེ་ཁ་ཅིག་ལ་ན་ང་ཚོ་སབ་སི་ཀ་རའི་བར་དེ་འདྲ་མང་པོ་ཐུག་སོང་ཨ། དགའ་པོ་བྱུང་སོང་སྙིང་རྗེ། ཁོང་ཚོ་སྐད་ཆ་འདྲ་བཤད་ཕྱིན་བསྡད་ཡིན་པ་ཨོ། ཨ་ནི་འཕྲིན་ལས་ངོ་ཤེས་པ་ཐུག་སོང་། ང་རང་ཡི་ངོ་ཤེས་པ་མང་པོ་ཞིག་ཐུག་སོང་། ཚུར་ངོ་སྤྲོད་བྱེད་ས་དགའ་པོ་བྱུང་ར། གྲོགས་པོ་བྱས་ང་ཚོ་ཧ་གོ་གོ་མ་ར་ཕ། སྤྱིར་བཏང་ཡིན་ཚང་ང་ཚང་མ་གཅིག་པ་ད་རེད་དེ། ཡིན་ནའི་ད་ང་ཚོ་ཤེས་གོ་ན་ཏིས་དོན་དེ་གོ་རེད་དེ། ཁྱེད་ཚོས་ཚུར་ངོ་ཤེས་གོ་ར། སྐད་ཆ་བཤད་ན་ཨོ་སི་དེ་ཡི་ཕྱི་ལོགས་ལ་ཚུར་གཅིག་ས་དེ་ཡིན་གྱི་རེད་ཡ། ཨ་འདི་རྗེས་དེ་ལ་ནི་ང་ཚོ་ནང་ལོགས་འགྲོ། ནང་ལོགས་གཞས་ཏིས་འཁྲབ་ཡིན་པ། གཞས་ཏིས་འཁྲབ་འཚང་ཁ་ཡོད་འདུག་གས། འཚང་ཁ་འཚང་ཁ་ཧྲ་ཡ། ང་ཡོད་ཡོད་འཚང་ཁ་འཚང་ཁ་འདྲ་དགའ་བོ་མེད་གས། བུ་སུ་དོག་འདུག་ཡ། ཅི་ད་ཡིན་གྲངས་སུ་དུས་ད་ཟང་ཟིང་འགྲོ་ཡོད་ན་ད་སྐྱིད་པ་འགྲོ་ཡོད་རེད་ལ་ག་ཅི་གོ་རེད་ད། ཡིན་ནས་ཡ་ཨོ་ཁེ་རེད་ཤག་འགྲིག་ཤག་ཡིན་ནས་ཡ་ཡོད་ཤི་ན་ཚོགས་འདྲི་ད་མི་འདུག་ར། ཨ་ནི་ཡ་ཨ་ནི་ལགས་ལ་ཁོང་ཚོ་སྒོར་གཞས་འདྲ་བོ་ཁ་ཤས་ཤིག་བཏང་སོང་། ཨ་ནི་ཨེན་སྒོར་གཞས་བྱས་སོང་། འོ་འདི་གཞས་ཏིས་འཁྲབ་ཡིན་པ། ཨ་ནི་ང་ཚོ་ལོག་འགྲོ། ཡག་པོ་བྱུང་སོང་། ཊའི་མིང་ཡག་པོ་ཀློ་སི་ཡག་པོ་ལ་ཀློ་སི་བྱས། ཡག་པོ་འདུག་ཆུ་ཚོད་5་དང་ཕྱེད་ཀ་རེད། 5་པ་རེད། 5་པ་རེད། 5་དང་ཕྱེད་ཀ་རེད་ཅིག་ལ་ཀློ་སི་བྱས། སོ་ཨེག་ཛེག་ཊི་ཊའི་མིང་རེད་ཤག་སོ་ཡ་ཨ་ནི་དེ་ནས་ང་ཚོ་ཚུར་ལོག་སླེབས་ཡིན། ང་མགྱོགས་པོ་མགྱོགས་པོ་ནང་ལོག་དགོས་ཐུག་སོང་། ནམ་རྒྱུན་ཡིན་ན་ང་ཚོ་ཌིས་ཀོ་འགྲོ་དུས་སྐབས་སུ་ཨ་ནི་ཞོགས་ཀས་དེ་ལ་བྲེལ་བ་འདྲ་བོ་ཕྱིན་འགྲོ་དགོས་མ་རེད། ཁ་ཅིག་ང་ཚོ་ཕ་ག་ལ་ཀོ་ཧྥི་འདྲ་བོ་བཏུང་ཕྱིན་བསྡད་ཀྱི་ཡོད། མཚམས་མཚམས་བྷི་རེག་ཕ་སི་ཊི་འདྲ་བོ་ཟ། ཁོ་སོང་འདྲ་བོ་ཟ། མཚམས་མཚམས་སྒང་ལ་བྷི་རེག་ཕ་སི་ཊི་འདྲ་བོ་ཟ་ཕྱིན་བསྡད་ཀྱི་ཡོད། རོགས་པ་ཚོ་སྐད་ཆ་འདྲ་བོ་བཤད་ཕྱིན། ཚར་གཅིག་ད་འཕྲིན་ལས་ང་གཉིས་ནེག་སི་ཊི་ཌེ་དེ་ཉི་མ་ཉིན་གང་འདྲ་བོ་ཞིག་བསྡད་ཡིན་ད། སོ་ཡ་ད་ད་ལན་དེ་ལ་ནི་ག་ག་ཞོགས་ཀས་དེ་ལ་ལས་ཀ་ཡོད། ཆུ་ཚོད་9་པ་ལ། ཁོ་གུང་སེང་ཏག་ཏག་རྫོགས་གོ། ནིའུ་ཡར་དགོང་དག་ནིའུ་ཡར་ཉིན་མོ་རྫོགས། ནིའུ་ཡར་རྫོགས་ནེག་སི་ཌེ་ལ་འགོ་བཙུགས་ཡར་གོ། ཁོ་ཆུ་ཚོད་9་པ་ནས་ལས་ཀ་འགྲོ་གོ་ར། དེ་བཞིན་ང་ཕ་ནས་ཚ་བ་དོག་ར་མགྱོགས་པོ་མགྱོགས་པོ་ང་ཀྲོམ་ནང་སླེབས། ཨ་ནི་ང་ཊེན་བརྒྱུད་ནང་སླེབས་བཞིན་པ། ཡང་ཁྱོ་ག་གིས་སོ་སོ་ཁྱོ་ག་གིས་ཡིད་ཆེས་བྱིན་བཏང་། ཡིད་ཆེས་བྱིན་སྐད་ཆ་མ་རེད་ད། ཁྱོ་ག་གིས་སྐྱིད་པོ་བཏང་ལབ་དུས་སྐབས་སུ་སྐྱིད་པོ་བཏང་། ཡང་ནང་ལ་ཏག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 ་ལོག་ན་ཨ་ནི་ཡང་ཡག་པོ་ཡོད་ར། དུས་ཚོད་མེད་དུས། དུས་ཚོད་ཡོད་དུས་ད་ཁྱད་པར་སུ་ཡོད་མ་རེད་མ་རེད། སོ་ཡ་ཨེ་འདྲ་རེད། ད་ནང་ལ་ཡིན་ར། དང་པོ་ལྷོད་ལྷོད་བསྡད་ཡིན་པ། ད་དེ་རིང་དེང་སང་ང་གཉིས་ངས་ལབ་ཡིན་པ། ད་དེ་རིང་ནང་ལ་མ་བསྡད་གོ། ཉི་མ་ཉིན་གང་ནང་བསྡད་ན་ཆོ་མི་གདའ། ཉལ་ས་ལ་གཟུགས་པོ་སྦྱར། སོ་ཕ་ག་ལ་གཟུགས་པོ་སྦྱར། ལྟད་མོ་ལྟ་ཕྱིན་བསྡད་དེ་ལྷག་གི་འདུག་ཡག་པོ་མི་འདུག་སོ་དེ་བཞིན་དེ་རིང་ང་གཉིས་ཨེ་ནི་མ་འཁྱམ་འགྲོ་གོ་ལབ་ཡིན་པ། འོ་དེ་བཞིན་ད་དེ་རིང་བརྙན་ཐུང་ཅིག་བཟོས་ཡིན། བཟོས་ཡ་ཡིན། ད་བཟོས་ཡོད་མ་ད་བཟོས་ཡ་ཡིན། ཁོ་གི་མི་ཞུ་དེ། ཡ་ཨ་ནི་ད་ལྟ་ལངས་ཚར་ཟིན་ང་གཉིས་ཡ། ལངས་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་ཡིན་ན་ཨེ་འགྲོ་ཅིག་འགྲོ་ར། ད་བྷི་རེག་ཕ་སི་ཅིག་དུ་མ་དུ་མ་མགྱོགས་པོ་མགྱོགས་པོ་ཅིག་བཟོས་ཡིན་པ། འོ་དེ་ཟ་ཨ་ནི་ང་གཉིས་ག་ལེ་ག་ལེ་ཕྱི་ལོགས་འགྲོ་ཡིན། ང་གཉིས་བྷི་རེག་ཕ་སི་དེ། ཞིམ་ཏོག་ཁོ་འདུག་ད། ཞིམ་ཏོག་དེ། Good morning. དེ་ད་བྷི་རེག་ཕ་སི་ནི་ཆ། འོ་མ། དེ་ཚོ་འོ་མ་བཏུང་དགོས་ར། འོ་མ་དང་ནཊ་སི་གི་པའུ་ཌར་བཏུང་དགོས་ར་མ་མ། ཨ་ནི་ང་དེ་ཨ་ནི་ཀོ་ཧྥི། ཀོ་ཧྥི་ཡག་པོ་ཡོད་མ་རེད་ད། ཁ་ཡ་མ་གཅིག་ཁ་ཡ་མ་རེད། ཡ་གཅིག་ཁ་ཡ་ཡོད་མ་རེད། མང་པོ་བཏུང་ཡ་མ་རེད། ཡ་མང་པོ་བཏུང་ཡ་ཡོད་མ་རེད། ཨ་ནི་ཞལ་ལག་མཉེས་པོ་གནང་དགོས། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་དགོས། ཡ། ཚེ་རིང་ཨ་མ་དགའ། ཀོ་ཧྥི་མཆོད་རོགས་གནང་། དེ་ར་སུར་བཏང་དེ། चेहरा क्यों मिलता तेरा, यूं ख्वाबों में मेरे है क्या राज़ है। Hey guys, ད་དེང་སང་ང་གཉིས་ཕྱི་ལོགས་ཐོན་ཡིན། ད་འགྲོ་ཡིན་ད་ཕྱི་ལོགས་ལ། ད་དེང་སང་ཨའི་སི་ཀེ་ཊིང་ད་གང་འགྲོ་ཡ་ར་དེང་སང་། ག་འདྲ་ད་ངས་ན་ག་ཁོ་བྱེད་དེ། ཨ་ཡ། བྱེད་དེ། ཁྱེད་མ་ར་སྤུ་གུ་ཆུང་ཆུང་དེ་འདྲ་བཏང་གི་འདུག་ཨ། ལག་པ་འཇུ་ས་འདུག་ཨ། ཁོ་ཕར་སི་ཊི་ཊའིམ་རེད་ར། ཉི་མ་གཅིག་འགྲོ་ཆུང་ཆུང་སྐབས་སུ་དུས་ད་ཆུང་ཆུང་ར། འོ་རེད་ད་ང་རི་ར་པེ་མོ། ཡ། ད་ཁོ་འགྲོ་ཡ་ར་ད་ཨོ་ཁེ། ཁོ་སི་ཀེ་ཊིང་ལ། ག་ལེ་ག་ལེ། ས་དང་པོ་ར་སྙིང་རྗེ། ཕ་རྒྱུ་ཕ། དེ། སི་ལོ་ལི། Wow, good job, mommy. Yeah, go. ལངས་སམ། ཅེ། ཞེ་གི་ཞིག་འདུག་འདུག་ཅེ། ས་དང་པོ་ར་གོ། ཉི་མ་ཆུང་ཆུང་སྐབས་སུ་གཅིག་འགྲོ་ར། དེ་ཚོ་ཁོ་བཏང་ཤིང་མ་ར། ད་ད་ལྟ་མིང་དེ་ཁོ་ར་གཅིག་པུ་བཏང་ཡིན་པ་ངས། དེ་ཨེ་འདྲ་ཆུང་ཆུང་བཏང་གི་འདུག་ལ། དེ་ས་གོམ་པ་རྒྱབ། ཝའི་འགྲོ་དེ་ཤོད་ཁ་ཐུག་བ་ཏོ་མ་ཤོད་ལ་ད་ལི་མི་དེ་ཧོ་ཡ། ཨ་གུ་རུ་པོ་ཆེ་གུ་རུ་པོ་ཆེ། ཁོ་ལེ་དེ་ཤིང་ཆེ། Good job, mommy. འགྲོ་དེ་ཤེས། ཁོ་རང་གི་འགྲོ་ས་དང་པོ་དེ་འགྲམ་ལི་ས་ས། གོམ་པ་རྒྱག་ན་ཡག་པོ་འདུག་ཉི་མ་ད་ཡར་ལངས་ཁུག་མར་ཡག་པོ་ཡོད། ཉིན་ཚེ་ལི་དེ་ཤོད། ཁོ་ས་དང་པོ་ར་ཉིན་ཚེ། ཞེ་དྲག་པོ་བྱེད་ཀྱི། ཡིན་ན་ཁོ་ར་གཅིག་གང་ཚ་རྒྱན་ལེས་ད་རྒྱ་ཡ་ད་དེ་གང་ཚ་ཁོ་ར་རྒྱན་ལེས་ཁོ། ད་ཁོ་ལོ་གོ་ལེ་ཤི་ལོ་གོ་ལེ་ཤི་དེ་ད་འགྲོ་སི་ཁོ་ར་འགྲོ་སི་འགྲོ་སི། ད་ལོ་གོ་ཏིས་ལེ་ཤི། ས་དང་པོ་ལ་རི་ས་ས་གཉིས་པ་ལ་རི་མ་སི་ཁོ་ར་གཉིས་པ་ལ་ས་ཁོ་ར་གསུམ་པ་འགྲོ་གི་ལ་སི་འགྲོ་སི། ད་ཁོ་ཏིས་སྐྱིའུ་ཆུང་ཤི། ད་འགྲོ་སི་ཁོ་འགྲོ་སི་འགྲོ་སི། ད་ཁོ་ཁོ་ར་རྒྱན་ཡོང་གི་ལ་སི་དེ། Good job. Be careful. How you feel? I feel good. Good, huh? དྲང་པོ་བྱེད་ད། Yeah. སྐྱིད་པོ་འདུག་ཨ། ཡིན་ཡང་འདི་ག་ས། Free falling འདི་སྐྱིད་པ་འདུག་ད་མ་རེད་ད་འདི་ཤིང་གི་ར་ཁྱོད་ར་འདི་སྐྱིད་པ་རེད། འདི་ཁོ་ར་ཁོ་ར་འུར་ལ་འགྲོ་འདུག་ཁྱོད་ར་ཤིང་ན། ར། ག་ལེ་ག་ལེ་ཤིང་གི་རེད་ལ། ཨོ་ཁེ་སྐྱིད་འདུག་ཨ་དྲང་པོ་བྱེད། ཁྱོད་འདི་ཕེ་བྷུ་རི་ལ་ཡོད་ཨ་ཕྱི་ཟླ་གཉིས་པ་ལ། ཁྱོད་འདི་འདྲའི་རོ་ཅིག་ཀི་ལ་སི་ཡོད་བསམ་སི་ད། སི་པོར་ཊི་ཝོག་ལ། Oh yeah. I think. ཁྱོད་ར་ཤིང་གི་ར། ཡ་སྤུ་གུ་ཚང་མ་ཤིང་གི་ཁྱོད་ར་ས་ང་ཡོད། ད་འགྲོ་ཡ་ཤི་བའི་རྐང་པ་དེ། རྐང་པ་དེ་སེ་འདྲ་སའིཌ། ཨེ་འདྲ་མ་ད་སའིཌ་ཕྱིན་རྒྱུ། སྐྱིད་པ། ཁྱོད་ཁ་ཐུག་འགྲོ་ད་ཏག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 ་ལ་འགྲོ་ད་མ་ད་ཏག་ཏག་ཨེ་འདྲ་ཕྱིན་རྒྱུ། ཕར་ཚུར་ཕར་ཚུར། ཨ་ཅག་དེ་ཚོ་ལ་ལྟ་གི་ལྟ་གི་ཕྱིན་ད། ད་འགྲོ་ས་ད་ཁོ་ག་ལེ་ག་ལེ་སྐྱིད་པོ་བྱུང་ཤི། ཨོ་གུཌ། ཁོ་ར་ཁོ་ར་འགྲོ་ན་ལངས་བསྡད་འོར་ད། Bravo. Good job, mommy. ད་ཁོ་ཡི་འདི་ཞག་འགྲོ་གི་ལོ་ཁོ་ལ་ཞིག་ད་གཅིག་པུ་གཅིག་པུ་འགྲོ་དེ་ཞིག་ད་ད། དེ། ཁོ་ལག་པ་འཇུས་དེ་མེད་འགྲོ་ད་ད་ད། ར། ཨོ་ག་ལེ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 ་ངའི་བུ། ད་དེ་མ་པྲོ་ཀོ་ར་རྒྱ་ལེ། ད་ལོ་ཁོ་ལེ་ཞོ་ཨེ། དེ། ད་གོམ་པ་ཡག་པོ་རྒྱག་གི་འདུག Wow, good job, mommy. Bravo. You can walk now. Be careful. ག་ལེ་ག་ལེ་གས་མ་བྲེལ་ལ་ཡོད་མ་རེད། It's okay. It's okay. འདི་མེ་ནི་ར། ཡག་པོ་ར་ནི། འདི་མེ་ནི་ཚར་གཉིས་ནོར་གཉིས་གཉིས་གཉིས་རེད་ན་ཉུང་ཉུང་ར། དཔེ་ཡག་པོ། Very, very, very good. ད་ཁྱོད་གོམ་པ་ཡག་པོ་རྒྱག་ཐུབ་ར། ཨ་ནི་ཁྱོད་རང་མགྱོགས་པོ་མགྱོགས་པོ་བཏང་ཐུབ། ཨོ། དང་པོ་ཁྱོད་རང་བེ་ལེན་སི་ཡག་པོ་བསྡད་ཀྱི་འདུག་བསྡད་ཐུབ་འདུག་ལྟ་ཡ་ར། ཁྱོད་ཡག་པོ་བསྡད་ཐུབ་འདུག་ཨ། ཡག་པོ་ཁྱོད་འདི་ག་ས་འདི་ལག་པ་འཇུས་འདི་ཕའི་ལག་པ་འཇུས་འདི་ཁྱི་ནི་ཚར་གཉིས་ཚར་གསུམ་འགྲོ་ར། ད་ལག་པ་འཇུས་འདི་མེད་ནི་གཅིག་འགྲོ་ཡིན་པ། ཡག་པོ་ར་མ་ག་ལེ་ག་ལེ་ཁྱོད་རང་འགྲོ་སྟངས་ཤེས་ཀྱི་རེད། མི་ཚང་མ་རིག་གོ་ལྟ་ད་མི་ཚང་མ་རྐུབ་ལྟ་ད། ཚང་མ་རིག་གོ་རེད། ག་ལེ་ག་ལེ་ཤེས་ཀྱི་རེད་བ། ཡ། སྐྱིད་པོ་ད། This པའོ་ད་ཅི། ས། ད་སྐྱིད་བྱུང་ཟེ། མེ་ནི་ཚར་གཉིས་འགྲོ་ཡིན་པ། ད་པེན་གུན་འགྲོ་དགོས། པེན་གུན་རེད། ཧའོ་མི་ཌོལ་ཕིན་རེད། ཌོལ་ཕིན་ནི་ཟེར། མ་རེད། པེན་གུན་རེད། པེན་གུན་རེད། པེན་གུན་དགོས། ལག་པ་འཇུས་ས་མོ་དགོས། ད་ཁོ་ཀི་ད་ཅི་བྱའོ་སོ། ལག་པ་འཇུས་ཏེ་མོ་ལས་དེ་འཇོག་དེ། ཨ་ཡོ་ཁྱོད་དེ། Good. Few moments later. ཡ་ད་ཁོ་ཆུ་བཏུང་དེ། ད་ལས་ཡོད་ཁ་ཤ་གོ། ཡག་པོ་འགྲོ་ས་ཚར་མང་པོ་འགྲོ་ས་འགྲོ་ཡིན་པ། Very good, mama. དཔེ་མང་པོ་འགྲོ་ས་མ། སྐྱིད་པོ་བྱུང་ས། Good. Good job, ma. ཀ་ལེ་ཁ་ཤ། སྐྱིད་པོ་བྱུང་ས་མ། ཀ་ལེ་ཁ་ཤ། ཨ་ཡོ་གཅིག་དང་གཅིག་དང་གཅིག་དང་རྐང་པ་དེ་འདྲ། འདི་ར། ཨ་ཡོ། ད་དེ་རྗེས་ལ་ག་བྱེད་རེད། ཧ་གོ་མ་སྟའོ་ར། Maybe, maybe not. དང་པོ་དེ་ཤོ་པིང་འགྲོ་དགོས་ར་ཡ། ཡ་ག་སྐོར་ར་རྒྱག་ན་ང་ཚོ་དེ་ལ་འགྲོ་དགོས་ད། Yeah, let's see how much ད་ཡ། དུས་ཚོད་ཡོད་ན་མེད་ན་ཧ་གོ་མ། ལྟ་གོ་ཨ་མ་ཡོད་ན་མེད་ན་ཧ་གོ་མ། Let's see. མེད་ན་ནི་ང་ཚོ་རང་ཅག་ཁྱོད་རང་མི་ནི་ཡམ་འདི་ལྟ་གོ་ཨ་ལ། མི་ནི་ཡམ་འདི་ལྟ་ཡོད་མ་ར་ཁྱོད། ང་ལྟ་ཡིན། ར་གཞན་པ་ལྟའོ། གནམ་གཤིས་གྲང་མོ་བྱས་འདུག་ག་ལེ་ཁ་སོ། ག་ལེ་ཁ་སོ་སོ་རེད། ད་ང་ཚོ་སི་ཀེ་ཊི་བཏང་ཚར་ར། ཨའི་སི་ཀེ་ཊིང་། ད་ང་ཚོ་པར་ཊི་ལ་འགྲོ་ཡ་རེད། ག་འགྲོ་རེད། ད་གར་དེར་ལྟད་མོ་གར་དེར། སོ་ནིག་སོ་ནིག་ལྟད་མོ་དེར། སོ་ནིག་3། སོ་ནིག་3། དེ་སང་ཅི་ག་ཏོ་ཚན་ད། ཏོ་ཚན། ཨ་ཕ་ཏོ་དེ་ཤ། ཨ་ཕ་ཁོ་རང་ཁོ་རང་ཁ་འགྲོ་ད་ག་དུས་ན། དེ་སང་ང་ཚོ་མུ་བི་ལྟ་ག་འགྲོ་ཡིན་པ། ག་ག་ལས་ཀ་ལས་ད་དབུགས་ཐག་རིང་ང་ལ་ང་ནི་དཀའ་ལས་ཁག་ནི་ཤི་ས། དེ་སང་ཁོ་རང་ཁོ་རང་དེ་ཤུ་གར་ག་ཅི་ལས་ས་ང་མོ། ཡ་ད་ང་ཚོ་ལྟད་མོ་ལྟ་ག་ལས་ཡིན་ཏེ། སོ་ནིག་ལྟ་ག་ལས། སོ་ནིག་སོ་ནིག་3། སོ་ནིག་གོང་ཚད་ཕུལ་སྐྱིད་པོ་བཏང་གི་ད་དེ། ར། སྐྱིད་པོ་བཏང་རེད་གོང་ཚད། ཨ་ཕ་ལས་ཀ་ནས་སླེབས་ད་ཤི་དབུགས་ཐག་རིང་ལ། ང་ཅབ་པ་རི་ནང་ལ་ཕར་ལོག་ནས་ཁ་ལག་ཞིམ་པོ་ཅིག་ཟ་ནས་ཅབ་པ་རི་སྐྱིད་པོ་ཅིག་བསྡད་སར་རྐང་པ་འདི་བརྐྱངས་ནས་སོ་ཕ་ག་ལ། སྐྱེ་དམན་དང་སྤུ་གུ་ལྟད་མོ་ལྟ་ས་ལ་ཡོད་ར། ཨ་རམ་ཌིས་ཊརབ་བྱེད་མཁན་ཅི་ཡོད་མ་རེད། ང་ད་ཅབ་པ་རི་རྐང་པ་བརྐྱངས་བསྡད་སར་དེ་སླེབས་ཏེ་བསྡད། ང་མ་འགྲོ། ག་རེ་དགོས་ཡོད་དོ། བརྩེ་བ་དེ་མཐོང་མི་འདུག་ང་ཕོན་ང་ བརྩེ་བ་ཅིག་ལེན་ར། དེ་ཤོད་ད་ཀྱེ། བརྩེ་བ་ཅིག་ལེན་ཡིན་གི་དེ་དང་ཡིན། དེན་ང་ཁྱོད་རང་ཁ་ཅིག་པོབ་ཀོན་ཟ་ད། ཟ་ཟ་མ་ཟ། ང་ཟ་ཡིན། དེ་གཉིས་པོབ་ཀོན་ད་ག་རང་ལ་ཟ་མཛོ་ད་ཡ་ཤི། གྲོ་ཞིང་གཉིས། ཨ་ཙི་མ་ཙི། ཞིམ་པོ་ཡོད་རེད། ཁྱོད་སྔ་མོ་ཟ་དེ་མེད་དོ། ཚ་ཟ་བ་རེད། Anyways ད། ཡ་ག་ཡིས་ད་ང་ཚོ་དེ་ལྟ་ག་འགྲོ་ཡིན། དེ་སང་ཞག་ཞིག་དེ་གསར་པ་འགྲོ་ཅི་རེད། སོ་ནིག་དེ། ཡ་ཁྱོད་དེ། ད་ང་གཉིས་ཧོལ་ནང་ལོགས་འཛུལ་ཚར་ཡིན་ར། ཁྱོད་དོ། ད་ཡ་པིག་ཅར་འགོ་བཙུགས་ལ་ཡོད་འགོར་གི་རེད་ཡ། ཧ་གོ་ཡ། ཁྱབ་བསྒྲགས་མང་ཞིག་སྟོན། ཁྱབ་བསྒྲགས་མང་ཞིག་སྟོན་རུ་ཡ། ཡ་ད་ནང་ལོགས་འཛུལ་ཡིན། སྐར་མ་6་ཙམ་ཞིག་འདུག་ར། སྐར་མ་6་རྫུན་མ་རེད། ཚུར་ཕྱེད་ཀ་ཁྱབ་བསྒྲགས་སྟོན་འདིར། ཨ་ནི། Das Labor ist wirklich zum Gruseln. Untergang. Es ist mein Schicksal, den Thron des Familienchampions zu besteigen, Igel. Wie süß. Sicher, dass ihr mit dem schnellsten Wesen im Universum um die One hour later. རྫོགས་སོ། རྫོགས། ག་འདྲ་དང་། ལྟད་མོ་ཆེན་པོ་དེ། ཡག་པོ་དེ། ལྟད་མོ་རྫོགས་སོ། ད་ལྟ་གཞི་ནས་ནང་སླེབས་སོ། ག་ག་སླེབས་སོ་ཨ། ག་ག་ལས་ཀ་ཚར་ནས་ང་ཚོ་ཕ་ང་ཚང་མ་ལྟད་མོ་ལྟ་ག་འགྲོ་ཡིན་པ། ད་ཅི་ནང་སླེབས་ད་ཅ་ལག་ཡི་མ་པ་མེ་ཧའོ་ཡ་བི་ཌིའོ་ཨེན་ཌིང་བྱས་ཡིན་པ། So yeah guys ད། དེ་སང་ལྟད་མོ་ག་འདྲ་ཞུ་ཡིན་ཧ་གོ་མ་སོང་ཡ། ང་ད་སྤུ་གུ་ལྟད་མོ་ར་ཞུ་ཞུ་ད་དགའ་བོ་མེད། ང་just you know ཁོ་ལྟ་ང་གྲོགས་པོར་བསམ་འགྲོ་ཡིན་པ། So yeah ང་ད་པ་རུ་ཅིལ་ད་ང་ད་བི་ཌིའོ་ཨེ་ཌིཊ་རོ་ཕྱིན་བསྡད་དེ་ཧ་གོ་ཡ། ཨ་ནི། ཤི་པ་ཁ་ལོར། ཨ་ནི་ཡ་ད་ནང་ལས་ད། དེ་སང་ཡ་དེ་སང་དར་པོག་རེད་ཤི་དར་པོག་ངའི་བུ་མིང་ང་ལ་བུ་གཅིག་ཡོད་རེད་ད་ར། འོ་དེ་མིང་དར་པོག་རེད། ཁོ་ར་ལ་ལ་ས། སེམས་ལ་ཡ་ད་གང་ཅི་ཡ་ཧན་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མ་བརྙན་ཐུང་མ་ད་སང་ཉིན་བརྙན་ཐུང་ལ་མཇལ་ཡོང་། དེང་སང་ངས་ཌེ་ལི་བི་ལོག་བཟོ་ཡ་ཐབས་ཤེས་བྱེད་དགོས་རེད་ད་ཡ། So yeah, bye guys. Pumpkin soup བཟོས། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།